ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ས་ཁམས་ཆབ་སྲིད་ཀྱི་ངོས་ནས་བོད་དང་རྒྱ་དཀར་ནག་ཆབ་སྲིད་ཀྱི་དཀའ་རྙོག་ཁྱད་པར་དུ་འབྲེལ་ཡོད་ཀྱི་ཡིག་ཚང་མང་པོ་ལ་བརྟེན་ནས་1962ལོར་བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་བར་གྱི་དམག་འཁྲུག་སྐོར་ལ་ཉམས་ཞིབ་གནང་པའི་ལོ་རྒྱུས་ཀྱི་ཆེད་དེབ་ནེ་རུ་དང་བོད་རྒྱ་ནག་ཅེས་པའི་དེབ་གསར་པ་དེ་ངོ་སྤྲོད་ཞུ་གི་ཡིན། དཔེ་དེབ་དེའི་སྐོར་ལ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་གདན་འདྲེན་ཞུས་ཡོད། ཐོག་མར་བསྟན་འཛིན་ལེགས་བཤད་ལགས་དེ་རིང་ང་ཚོའི་སི་ཀེབ་དྲ་ལམ་བརྒྱུད་ནས་དཔེ་ཀློག་ལེ་ཚན་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། ད་ང་ཚོས་རྒྱ་དཀར་ནག་དང་བོད་ཀྱི་ཉེ་རབས་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། ད་རྒྱ་གར་དེ་རང་བཙན་ཐོབ་ནས་ལོ་འགའ་ཤས་ཀྱི་རྗེས་ལ་རྒྱ་ནག་དམར་ཤོག་དེ་བཙུགས་ཡོད་རེད། དེ་ནས་ཡང་ལོ་འགའ་ཤས་ཀྱི་རྗེས་ལ་ད་རྒྱ་ནག་དམར་ཤོག་གིས་བོད་ལ་བཙན་འཛུལ་བྱས་ཡོད་རེད། ད་རྒྱ་དཀར་ནག་དང་བོད་ཀྱི་ས་མཚམས་རྩོད་རྙོག་དེ་ཡིན་ན་ད་ལོ་རྒྱུས་སྒང་ནས་ཅིག་ཡར་དེད་ནས་འགྲོ་ན། ཧ་ལམ་ད་1914ལོ་ལ་བཞག་པའི་སིམ་ལ་ཆིངས་ཡིག་ལ་ཐུག་འགྲོ་གི་ཡོད་ས་རེད། དེས་ན་རྒྱ་ནག་དམར་ཤོག་གིས་ད་སྲིད་དབང་བཟུང་རྗེས་ལ་ད་རྒྱ་དཀར་ནག་བར་གྱི་རྩོད་རྙོག་དེ་ཞི་ལྷོད་མ་ཡོང་བ་བྱས་ད་1962ལོ་ལ་དམག་འཁྲུག་ཞིག་ལངས་ཡོད་རེད། དེ་ནས་བྱས་ནས་ད་འདས་པའི་ལོ་60ཙམ་ཅིག་གི་རིང་ལ་ད་རྒྱ་དཀར་ནག་གི་ས་མཚམས་ཀྱི་རྩོད་རྙོག་དེ་ཡིན་ན་ད་ལྟ་བར་དུ་ཅིག་ཞི་ལྷོད་དང་ཐག་གཅོད་བྱེད་མ་ཐུབ་ནས་དེ་འདྲ་ལྷག་བསྡད་ཡོད་རེད། ཐོག་མ་དེ་ལ་ད་བསྟན་འཛིན་ལེགས་བཤད་ལགས་ནས་ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དེབ་དེ་ནང་ལོགས་ལ་རྒྱ་དཀར་ནག་གི་རྩོད་རྙོག་སྐོར་ནས་ག་འདྲ་འདྲ་ཅིག་བྲིས་གནང་ཡོད་ན་དེའི་སྐོར་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ལགས་ལགས་སོ། ཚེ་རིང་དབང་མོ་ལགས་ཨ་ནི་ད་རིང་འདི་དཔེ་ཀློག་ལེ་ཚན་འདིའི་ནང་ལ་ད་ལྟ་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཕྱག་དེབ་འདི་ད་ལྟ་ད་ག་རང་ཆགས་བསྡད་ཡོད་རེད། ངས་ད་ལྟ་འདི་ནང་ཡོད་པ་འདི་ད་ལྟ་ནེ་རུ་བྱས་ཨ་ནི་བོད་ཨ་ནི་རྒྱ་ནག་གི་གནས་སྟངས་ཐོག་ལ་ཨ་ནི་རྩོམ་པ་པོ་འདི་ཨ་ནི་ད་ལྟ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཚགས་སྡེ་ཚན་ནང་ལ་ད་ལོ་མང་པོ་ཞེ་པོ་ཅིག་ཕྱག་ལས་གནང་བྱས་ཁོ་རང་འགན་འཛིན་གནང་བྱས་བཞུགས་མཁན་ཞིག་ཨ་ནི་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཕྱག་དེབ་འདི་ད་ཉེ་ཆར་རང་ད་ལྟ་དཔེ་སྐྲུན་ཁང་ནས་མར་ཐོན་བྱས་གསར་པ་གསར་རྐྱང་ཞིག་མར་ཐོན་བསྡད་ཡོད་རེད་ཁྲོམ་ར་ལ། ཨ་ནི་འདི་གི་ནང་ལོགས་ལ་ད་ལྟ་ད་གཙོ་བོ་དེ་1914ནས་བྱས་བྱས་མར་དེད་བྱས་1962བར་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐོག་ལ་ཨ་ནི་གླེང་སློང་ག་ལ་གང་འཚམ་བྱས་ཡོད་རེད། དམིགས་བསལ་གྱི་ད་ལྟ་རྒྱ་གར་གཞུང་གི་ཡིག་ཆ་དང་ཨ་ནི་རྒྱ་གར་གཞུང་གནད་ཡོད་མི་སྣ་ཚོས་ཀྱི་ཕར་ཚུར་ད་བརྡ་འཕྲིན་བཏང་བ་དང་ཨ་ནི་ཡི་གེ་བཏང་བ་ལ་སོགས་པའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་ནང་བཀོད་བསྡད་ཡོད་རེད། ཨ་ནི་གཞུང་དང་གཞུང་བར་གྱི་འབྲེལ་བའི་ཐོག་ནས་ཨ་ནི་ཕར་ཚུར་ཡིག་འབྲེལ་བྱེད་པ་དང་དེ་ཚོའི་སྐོར་ལ་ཡིག་ཚགས་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བྱས་ཨ་ནི་འདིའི་ད་ལྟ་དེབ་དེ་མར་ཁྲོམ་ར་ལ་ཐོན་བསྡད་ཡོད་རེད་ཞུ་ཡ་ཡིན། རྩ་བའི་ཆ་ནས་ད་ད་ལྟ་དེབ་འདིའི་ནང་ལོགས་ལ་དང་པོ་ཐོག་མར་ད་ལྟ་1914ནང་ད་ལྟ་སིམ་ལ་ཆིངས་ཡིག་བཞག་པའི་གི་གནས་སྟངས་འབྲེལ་བའི་ཐོག་ནས་ཨ་ནི་དབྱིན་ཇིའི་གཞུང་གི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན། འདིའི་ནང་ལ་ཨ་ནི་རེད་བ་བོད་ད་གཞུང་གི་སྐུ་ཚབ་ཡོད་རེད། རྒྱ་ནག་ནས་སྐུ་ཚབ་ཕེབས་ཡོད་རེད། ཨ་ནི་ཁོང་ཚོའི་ནང་ལོགས་བསམ་བློའི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། དབྱིན་ཇིའི་གཞུང་གིས་འདིའི་སྒང་ལ་དམིགས་བསལ་གྱི་དོ་སྣང་ག་ཚོད་སྤྲོད་ཀྱི་ཡོད་མེད། འདིའི་དེབ་ནང་ལ་ད་དགོས་པའི་གཙོ་བོ་ཅིག་ད་ལྟ་དབྱིན་ཇིའི་གཞུང་གི་བསམ་བློ་བཏང་སྟངས་དེ་རེད་བ། 1947ལོ་ལ་ཨ་ནི་རྒྱ་གར་རང་བཙན་རག་པའི་སྐབས་དུས་ཙམ་པ་ལ་ཨ་ནི་དབྱིན་ཇིའི་གཞུང་གི་ཕྱི་སྲིད་ཀྱི་དང་འབྲེལ་ལམ་དེ་རྒྱ་གར་གཞུང་གིས་ཚུར་ཅིག་ལེན་བྱས་བྱས་རེད་བ། དེ་འདིའི་ཐོག་ལ་ཨ་ནི་རྒྱ་གར་གཞུང་གི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན་དམིགས་བསལ་གྱི་ད་ལྟ་དེབ་དེའི་ནང་ལ་ད་རྩ་བའི་ཆ་ནས་རྒྱ་དཀར་ནག་གཉིས་ཀྱི་འགོ་ཁྲིད་ཀྱི་བསམ་བློ་བཏང་སྟངས་ཐོག་ལ་ཟེར་བ་འདིའི་ནང་ལ་ག་ལ་གང་འཚམ་ཅིག་གསལ་བོ་ཞིག་བཀོད་བསྡད་ཤག་ཨ་ནི་རྒྱ་གར་ཡིན་པ་ནས་རང་བཙན་རག་པའི་རྗེས་ལ་ཨ་ནི་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་མཆོག་གི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན། ཨ་ནི་རྒྱ་ནག་ཡིན་པ་ནས་ཀྱི་དམར་ཤོག་གི་གཞུང་ཅིག་ཕ་གིར་ད་གསར་དུ་བཙུགས། 1949ལོ་ལ་གསར་དུ་བཙུགས་རེད། དེའི་སྐབས་སུ་མའོ་ཙེ་ཏུང་གི་ཨ་ནི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན། ཨ་ནི་བསམ་བློ་བཏང་གི་བར་ཐག་དེའི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་རེད་བ་འགྱུར་ལྡོག་ག་རེ་ཕྱིན་ཡོད་མེད། ཆབ་སྲིད་ཀྱི་རྩེད་མོ་ག་ཚོད་རྩེས་ཡོད་མེད། དེ་འདྲ་ག་ལ་གང་འཚམ་ཅིག་ལོ་རྒྱུས་ཡིག་ཆ་ཐོག་ནས་གསལ་བོ་ཞིག་བཀོད་བཞག་བསམ་གྱི་འདུག་ལགས་འོང་། ལགས་སོ། ད་ཉེ་རབས་ལོ་རྒྱུས་ཐོག་ལ་ད་ཅིག་རྒྱ་དཀར་ནག་གི་འབྲེལ་བ་དེ་བཤད་དུས་ཙམ་པ་ད་ང་རང་ཚོ་བོད་ཁུལ་གྱི་གནད་དོན་དེ་ཡོད་པ་འདྲ་པོ་ཞིག་རེད། དེས་ན་དེབ་དེ་གི་ནང་ལོགས་ལ་ད་སྐབས་དེ་དུས་ང་རང་ཚོ་བོད་ཁུལ་གྱི་ཅིག་གནད་དོན་སྐོར་ལ་ག་འདྲ་འདྲ་ཅིག་བྲིས་གནང་འདུག་དེབ་འདི་ད་ད་ལྟ་གཙོ་བོ་ད་གིན་ངས་ཞུས་པ་ནང་བཞིན་ལ་ལོ་དུས་དེ་1914ནས་མར་ཅིག་དེད་བྱས་བྱས་1962བར་རེད། ཨ་ནི་འདིའི་ནང་ལ་བོད་ཀྱི་གནད་དོན་འདི་ད་རྒྱ་དཀར་ནག་གཉིས་ཀྱི་གནད་དོན་གལ་ཆེ་ཤོས་ཤིག་སྒང་ལ་ཆགས་བསྡད་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། འདིའི་སྐབས་སུ་ཨ་ནི་དབྱིན་ཇིའི་གཞུང་གི་ཕྱི་སྲིད་ཀྱི་འབྲེལ་ལམ་འདི་རྒྱ་གར་གཞུང་ལ་རྩིས་སྤྲད་ཡོད་དུས་ཙམ་པ་རྒྱ་གར་གྱི་ཨ་ནི་བོད་ནང་ལོགས་ལ་ད་Trade Mission ལབ་ནས་རེད་བ། ཚོང་འབྲེལ་གྱི་ད་ལྟ་ཕ་གིའི་ལས་ཁུངས་དང་ཨ་ནི་རྒྱ་གར་གཞུང་གི་གཞུང་ཚབ་ཕ་གིའི་ད་ལྟ་ལྷ་སར་ཆགས་བསྡད་ཡོད་རེད་བ། ཨ་ནི་རྒྱ་གར་གྱིས་བོད་ནང་ལྟ་སྟངས་དེ་ག་འདྲ་ཅིག་ཡིན་མིན། དེ་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་ཡང་བོད་དེ་བཅིངས་འགྲོལ་བཏང་གི་ཡིན་ཟེར་བྱས་དེའི་སྐབས་དུས་ཙམ་པ་ལ་ཨ་ནི་དབང་ཤེད་ཐོག་ནས་རེད་བ། ཨ་ནི་བོད་ནང་ལ་བཙན་འཛུལ་བྱས་པ་དང་དེ་ཚོའི་ཐོག་ལ་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་བར་འབྲེལ་ལམ་ག་འདྲ་ཆགས་ཡོད་མེད། ཡིག་འབྲེལ་ག་འདྲ་བྱུང་ཡོད་མེད། འགོ་ཁྲིད་ཚོས་ཀྱི་ཕར་ཚུར་ནུས་པ་ག་རེ་སྤུངས་ཡོད་མེད། ཨ་ནི་དེ་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་ཀྱི་ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་ག་རེ་ཕྱིན་ཡིན་མེད་དེ་ཚོའི་སྐོར་ལ་ཟབ་ཞིང་རྒྱས་པ་ཞིག་རེད་བ་ཅིག་བྲིས་གནང་བཞག་དེ་ཡོད་ཙམ་པ་ལ་དེའི་ཀློག་དུས་ཙམ་པ་ལ་ཨ་ནི་ཡང་བོད་ཀྱི་རྒྱལ་རབས་ཀྱི་གནས་སྟངས་དེ་ཉེ་བའི་རྒྱལ་རབས་ཀྱི་རེད་བ་ཅིག་ད་དེ་རེད་བ་དུས་རབས་20འི་ནང་ལོགས་ལ་ཨ་ནི་བོད་རང་བཙན་རྒྱ་ནག་དབང་ནས་ཤོར་བའི་གི་དུས་ཚོད་དེའི་བར་ལ་ཨ་ནི་གནས་སྟངས་ག་རེ་རྒྱལ་སྤྱིའི་གནས་སྟངས་ག་རེ་ཆགས་ཡོད་མེད་དེ། རྒྱལ་སྤྱིའི་ནང་ལ་བོད་ཀྱི་ཐོག་ལ་ཨ་ནི་གདུང་སེམས་མཉམ་སྐྱེད་ག་ཚོད་ཡོད་མེད་དེ་ཚོ་ཅིག་ག་ལ་གང་འཚམ་ཞིག་ར་ཞིག་འཕྲོད་ཡ་ཅིག་རེད་ཤག་དེ་ཡོད་ཙམ་པ་ལ་དེབ་དེ་ཨ་ནི་ཡང་ལོ་རྒྱུས་ཐོག་གནད་འགག་ཅིག་ཆགས་ཀྱི་འདུག་བསམ་གི། ལགས་སོ། ད་དེབ་དེ་གཙོ་བོ་ད་ལོ་རྒྱུས་ཀྱི་དེབ་ཅིག་ཡིན་དུས་ཙམ་པ་ད་རྩོམ་པ་པོ་སྦ་སིན་ལགས་ཁོ་རང་འདྲ་ཅིག་ན་ད་དེབ་དེ་ནང་ལོགས་ལ་རྒྱུ་ཆ་མང་ཆེ་བ་དེ་ད་ཡིག་ཚགས་ལུང་དྲངས་ནས་དེ་འདྲ་འགྲེལ་བཤད་གནང་འདུག་ད་ཡིག་ཚགས་དེ་ཚོ་ལ་ཅིག་བདེན་པ་ཡིན་པའི་ཆ་དེ་ག་ཚོད་ཙམ་ཅིག་ཡོད་རེད་དགོངས་ཀྱི་འདུག་ད་འདི་དེ་ད་ལྟ་ད་ཁོ་རང་རྩོམ་པ་པོ་རང་ད་ལྟ་ད་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ནང་ལ་ལོ་30ལྷག་ཅིག་ཡིག་ཚགས་སྡེ་ཚན་ནང་ལ་ཕྱག་ལས་གནང་ཡོད་ཅེས་བྱས་ཁོ་རང་འགན་འཛིན་གནང་བྱས་བཞུགས་ཡོད་རེད། དེ་ཡོད་ཙམ་པ་ཡིག་ཚགས་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་ཉེ་བའི་རྒྱལ་རབས་ལོ་རྒྱུས་ནང་ལ་བོད་ཀྱི་གནད་དོན་ཐོག་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཕར་ཚུར་འབྲེལ་ལམ་ནང་ལོགས་ལ་ཡིག་འབྲེལ་ག་རེ་བྱུང་འདུག་ཕར་ཚུར་བཀའ་མོལ་ག་རེ་བྱུང་འདུག་ཨ་ནི་སུ་སུ་མཇལ་ཡོད་མེད་དང་དེ་ཚོ་ཚང་མ་ཟབ་ཞིང་རྒྱས་པ་ཞིག་རེད་བ། གསལ་གསལ་ཏིང་ཏིང་ཅིག་འདི་ནང་ལ་ཐོན་ཡོང་གི་འདུག་ད་འདི་ལོ་རྒྱུས་ཐོག་ནས་གནད་འགག་ཅིག་རེད་བསམ་གི། ད་ཡིན་ནའི་གི་འདིའི་ནང་ལོགས་ལ་ད་ཞན་ཆ་ཅིག་ལབ་དགོས་རེད་བ། འདི་བོད་པ་ཚོས་གི་འདིའི་སྐབས་སུ་ད་རྒྱ་དཀར་ནག་གཉིས་ཀྱི་བོད་ཀྱི་གནད་དོན་སྐོར་ལ་ཕར་ཚུར་གླེང་སློང་མང་པོ་བྱུང་གི་ཡོད་རེད་དེ། ཡིན་ནའི་གི་བོད་པའི་ཡིག་ཚགས་ནང་ལོགས་ཀྱི་གནས་སྟངས་ག་རེ་རེད། བོད་པ་ཚོའི་བསམ་བློ་གཏོང་སྟངས་ག་འདྲ་རེད། འདི་དེ་ད་ལྟ་འདི་ནང་ལྷག་སྟེ་ད་ལྷག་བསྡད་པ་འདྲ་བོ་ཞིག་རེད་བ། གང་ཡིན་ཟེར་ན་ད་ཁོ་རང་གིས་ཉམས་ཞིབ་གནང་ཡག་གི་རྒྱུ་ཆ་འདི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཆ་ནང་དང་ཨ་ནི་པཎྜི་ཏ་ནེ་རུ་མཆོག་གི་ད་ལྟ་དེ་དྲན་རྟེན་གྱི་ད་ལྟ་དེ་དཔེ་མཛོད་ཅིག་རེད་བ། དེའི་ནང་ལོགས་ཀྱི་ཡིག་ཚགས་དེ་ཚོ་ག་ལ་གང་འཚམ་ཅིག་འདི་ནང་ལ་ད་ཕྱོགས་ཡོངས་ནས་འདི་ཡིག་ཚགས་དེ་བེད་སྤྱོད་བཏང་ཡོད་རེད། ད་དེ་མིན་གྱི་ད་ལྟ་བོད་པའི་གི་དེའི་སྐབས་སུ་ད་མཉམ་ཞུགས་ག་རེ་བྱས་ཡོད་མེད། དམིགས་བསལ་གྱི་1950འི་ནང་ལོགས་ལ་སྲིད་བློན་ད་དེ་རེད་བ། ད་ལྟ་སྲིད་བློན་ཞྭ་སྒབ་པ་རྒྱ་གར་ལ་ཕེབས་རེད། རྒྱ་གར་ལ་ཕེབས་བྱས་དེའི་ནང་ལ་ད་དབྱིན་ཇིའི་གཞུང་དང་རྒྱ་གར་གཞུང་དང་མཉམ་དུ་བཀའ་མོལ་གནང་ཡོད་རེད། སྲིད་བློན་ཞྭ་སྒབ་པས་ཀྱི་བོད་གཞུང་ལ་ཕར་འབྲེལ་ལམ་ཞུས་ཡོད་པ་དང་དེ་ཚོའི་སྐོར་ཞིག་རེད་བ། དེའི་སྒང་ལ་ད་ལྟ་གནད་དོན་དེ་ཚོ་ད་བོད་པའི་གི་བསམ་བློ་བཏང་སྟངས་དེ་ག་འདྲ་ག་འདྲ་ཡིན་མེད་དེ་གནས་སྟངས་དེའི་སྒང་ལ་དེ་དེ་ད་ལྟ་དེབ་དེ་ནང་ལ་ད་ལྟ་ཞན་ཆ་ཞིག་ལྷག་བསྡད་ཤག་དེ་མིན་གྱི་རྒྱ་ནག་གཞུང་གི་བསམ་བློ་བཏང་སྟངས་དང་བོད་ད་ལྟ་རྒྱ་གར་གཞུང་གི་བསམ་བློ་བཏང་སྟངས་དབྱིན་ཇིའི་གཞུང་གི་བསམ་བློ་བཏང་སྟངས་ཡིན་ནའི་རེད། ཨ་ནི་ཨ་རིའི་གཞུང་གི་བསམ་བློ་བཏང་སྟངས་ག་འདྲ་ག་འདྲ་ཡིན་མེད་ཕར་ཚུར་འབྲེལ་ལམ་ག་རེ་ཞུས་མེད་དེ་དེ་ག་ལ་གང་འཚམ་ཅིག་དེ་ཡིག་ཚགས་ཐོག་ནས་རེད་བ། དཔེ་གསལ་གསལ་ཏིང་ཏིང་བྱས་བྱས་འདི་ནང་བཀོད་བསྡད་ཤག་འདི་ཡང་གལ་ཆེན་པོ་ཆགས་ཀྱི་འདུག་བསམ་གི། ལགས་སོ། ད་བོད་དང་ནི་རྒྱ་དཀར་ནག་གི་ས་མཚམས་ཀྱི་རྩོད་རྙོག་དེ་ད་ལོ་རྒྱུས་སྒང་ནས་ཡར་དེད་འགྲོ་བ་ཡིན་ན་ད་1914ལོ་ལ་ད་སིམ་ལ་ཆིངས་ཡིག་དེ་ལ་ཐུག་འགྲོ་གི་ཡོད་ས་རེད། དེབ་དེ་ནང་ལོགས་ལ་ཅིག་སིམ་ལ་ཆིངས་ཡིག་སྐོར་ལ་ཅིག་བྲིས་ཡོད་ན་དེ་ཅིག་སིམ་ལ་ཆིངས་ཡིག་དེ་ལ་གདེང་འཇོག་འདྲ་ག་རེ་འདྲ་ཅིག་གནང་འདུག་ད་ལྟ་སིམ་ལ་ཆིངས་ཡིག་འདི་ད་ལྟ་ཁོ་རང་གིས་ད་ལྟ་ལོ་རྒྱུས་ཀྱི་སྡེ་ཚན་དང་པོའི་ནང་ལ་ད་ལྟ་བྲིས་གནང་འདུག་བ། དེའི་ནང་ལ་དབྱིན་ཇིའི་གཞུང་གིས་དེ་ལ་ཞེ་དྲག་རེ་བ་མེད་པའི་གི་གནས་སྟངས་ཤིག་གང་ཡིན་ཟེར་ན་ཕར་ནས་དབྱིན་ཇིའི་གཞུང་གིས་ད་དབྱིན་ལན་ནས་ཚུར་འབྲེལ་བ་ཞུ་དུས་ཙམ་པ་ལ་སིམ་ལ་ཆིངས་ཡིག་བཞག་མཁན་མེག་མོན་ཧེན་རི་མེག་མོན་ད་ཁོ་རང་སྐུ་ཚབ་ཆགས་བསྡད་ཡོད་རེད་བ། ཁོ་རང་ལ་བརྡ་ལན་མང་པོ་ཞེ་པོ་ཅིག་གནང་འདུག་བ། བརྡ་ལན་དང་པོ་དེ་ད་ལྟ་འདི་རེད་ཤག་དམིགས་གཙོ་བོ་དེ། ད་ལྟ་གལ་སྲིད་རྒྱ་ནག་གཞུང་གིས་དེའི་སྐབས་ཀྱི་རྒྱ་ནག་གཞུང་གི་སྐུ་ཚབ་ཀྱིས་ངོས་ལེན་མ་བྱས་པ་བྱས་ཆིངས་རྟགས་མ་བརྒྱབ་པ་ཡིན་ན། འདི་དབྱིན་ཇིའི་གཞུང་ནས་འདི་ངོས་ལེན་མ་བྱས་ཟེར་བྱས་ཨེ་འདྲས་ཀྱི་གནས་སྟངས་ཅིག་གསལ་བསྡད་འདུག་བ། ཡིན་ནའི་ཀྱི་སྟབས་མ་ལེགས་པ་ཞིག་ལ་ལབ་དགོས་རེད་པས། ད་སིམ་ལ་ཆིངས་ཡིག་བཞག་དུས་ཙམ་པ་གཟའ་པ་སངས་ཅིག་འཁེལ། ཨ་ནི་ཕ་ནས་ཏར་འཕྲིན་འདི་ཕྱི་པོ་འབྱོར། བྱས་བྱས་ཕ་ནས་ཏར་འཕྲིན་ནང་ལོགས་ལ་མཚན་རྟགས་མ་བརྒྱབ་བྱས་བྱས་ཅིག་བཏང་རྒྱུ་དེ་དེ་ལ་ཨ་ནི་འབྲེལ་བ་བྱེད་མ་ཐུབ་བྱས་བྱས་ཏར་འཕྲིན་དེ་གི་བརྒྱུད་བྱས་ཨ་ནི་དེ་བོད་པ་དང་བོད་པའི་སྐུ་ཚབ་དང་དབྱིན་ཇིའི་སྐུ་ཚབ་གཉིས་ཀྱིས་མཚན་རྟགས་བརྒྱབ་པའི་གི་གནས་སྟངས་ཆགས་ཡོད་རེད་བ། དེའི་ནང་ལ་རྒྱ་ནག་གཞུང་གིས་ད་དེའི་སྐབས་ཀྱི་རྒྱ་ནག་གཞུང་གིས་ཆིངས་རྟགས་བརྒྱབ་ཡོད་མ་རེད། ད་ཡིན་ནའི་གི་ད་1947ལོ་ནས་མར་རྒྱ་གར་གཞུང་ཞིག་ཆགས་ཡོད་དུས་ཙམ་པ་ལ་རྒྱ་གར་གཞུང་གིས་སིམ་ལ་ཆིངས་ཡིག་གི་ད་ལྟ་དེ་ད་དེ་རེད་བ་ས་མཚམས་ཀྱི་ཐོག་ནས་ཡོད་དུས་ཙམ་པ་ལ་དེ་ལ་ངོས་ལེན་ད་ངོས་ལེན་ཞུས་ཡོད་ཅེས་བྱས་ངོས་ལེན་ཞུ་གི་ཡོད་རེད། ཡིན་ནའི་གི་ངོས་ལེན་ཞུ་བ་དེ་མཉམ་དུ་ཡང་བོད་ཀྱི་གནས་སྟངས་ཐོག་ལ་ཡིན་པ་ཡིན་ན་ཡང་ཁོང་ཚོས་ཀྱི་ད་ལྟ་ད་མིང་ཙམ་གྱི་ད་ལྟ་རང་དབང་ཡོད་པའི་གི་གནས་སྟངས་ད་དཔེར་ན་ཅིག་དབྱིན་ཇིའི་ཚིག་ནང་ལ་ལབ་ཀྱི་རེད་བ། རྒྱ་ནག་གཞུང་གི་ད་ལྟ་suzerain power་དེ་ཡོད་རེད་ཅེས་བྱས་ཨེ་འདྲས་ཀྱི་ཡང་གནས་སྟངས་ཅིག་མང་པོ་ཞིག་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ལ་ཡིན་ནའི་གི་དེའི་ནང་ལོགས་ཨེ་འདྲས་ལྟ་དུས་ཙམ་པ་ལ་ང་རང་གི་ཚོར་བ་ཞུས་པ་ཡིན་ན་རེད་བ། རྒྱ་གར་གཞུང་གི་ད་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། རྒྱ་གར་གཞུང་གི་བོད་ནང་ཡོད་པའི་གི་སྐུ་ཚབ་དོན་གཅོད་ཡིན་པ་ཡིན་ནའི་རེད། ཨ་ནི་རྒྱ་གར་གཞུང་གི་པེ་ཅིང་ལ་བཞུགས་པའི་སྐུ་ཚབ་དོན་གཅོད་ཡིན་པ་ཡིན་ནའི་དེ་ཚོའི་བར་ལ་འབྲེལ་ལམ་འདི་གནས་ཚུལ་གྱི་བོད་ནང་གི་གནས་ཚུལ་གྱི་འབྲེལ་ལམ་ཅིག་རེད་བ། དེ་གསལ་གསལ་ཐིང་ཐིང་མེད་པ་ཅིག་འདི་དོགས་པ་ཆེན་པོ་རེད་ཤག་ གང་ཡིན་ཟེར་ན་འབྲེལ་བ་བོད་ནས་ལྷ་ས་ནས་ཚུར་ཏར་འཕྲིན་འབྱོར་རྒྱུ་དེ་དང་གནས་ཚུལ་དེ་ཚོ་འབྱོར་ཡོད་དེ་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ཡང་ཕར་འབྲེལ་བ་པེ་ཅིང་ལ་འབྲེལ་བ་ཞུ་དུས་ཙམ་པ་ལ་དེ་པེ་ཅིང་འབྲེལ་བ་ཏག་ཏག་མ་ཡོང་བྱས་བྱས་རེད་བ། ཕར་ཚུར་ནང་ལ་དོགས་པ་རྣམ་རྟོག་ཅིག་ལབ་དགོས་རེད་བ། གནས་ཚུལ་གསང་པོ་མེད་པའི་རྐྱེན་གྱིས་དེ་དུས་ཅིག་ཤོར་བ་འདྲ་བོ་ཅིག་གནས་སྟངས་རེད་ཤག་དེའི་གོ་སྐབས་འཇུས་པའི་ཐོག་ནས་རྒྱ་ནག་གཞུང་གིས་དེའི་སྒང་ལ་དམིགས་བསལ་གྱིས་ད་ལྟ་བོད་སྒང་ལ་རེད་བ་བཅིངས་འགྲོལ་བཏང་གི་ཡིན་ཟེར་བྱས། ཨ་ནི་དེའི་སྒང་ལ་ཨ་ནི་དམར་པོའི་གི་ད་དེ་རེད་བ་དྲག་པོའི་ཐོག་ནས་ཨ་ནི་བོད་ནང་བཙན་འཛུལ་བྱས་དང་དེ་ཚོའི་སྐོར་དེ་རྒྱ་གར་གཞུང་ནས་དེའི་སྒང་ལ་དྲག་པོའི་ཐོག་ནས་མ་བྱེད་ཟེར་བྱས་བཀོད་མངགས་མང་པོ་གནང་འདུག་སྟེ། ཡིན་ནའི་གི་ཨ་ནི་རྒྱ་ནག་གཞུང་ནས་རེད་བ་དེའི་སྒང་དྲག་པོའི་ཐོག་ནས་བོད་ནང་བཙན་འཛུལ་བྱས་ཀྱི་གནས་སྟངས་ཤིག་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་དེ་འདྲའི་ཐོག་ནས་རེད་བ་སིམ་ལ་ཆིངས་ཡིག་དེ་ད་ལྟ་ཡིན་པ་ཡིན་ནའི་གི་རྒྱ་གར་གཞུང་གིས་ས་མཚམས་ཀྱི་གནས་སྟངས་ཐོག་ནས་ངོས་འཛིན་ཞུ་གི་ཡོད་རེད། ཡིན་ནའི་གི་ཡང་བོད་ཀྱི་གནས་སྟངས་ཐོག་ལ་ཡིན་པ་ནི་ཡང་ཁོང་ཚོས་ཀྱི་གནས་སྟངས་ཅིག་མ་འདྲ་བ་ཞིག་ཐོག་ནས་གཟིགས་གནང་གི་ཡོད་རེད་བ། དེ་ཡོད་ཙམ་པ་ལ་ད་སོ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 ་དགོས་ངེས་ཅན་གྱི་ཐོག་ནས་གནང་བ་འདྲ་བོ་ཅིག་ལ་ངོས་འཛིན་ཞུ་ཆོག་གི་འདུག་བསམ་གི་ལགས་འོང་། ལགས་སོ། བསྟན་འཛིན་ལེགས་བཤད་ལགས། ད་ཁྱེད་རང་གིས་དེབ་དེ་ཅིག་ཀློག་གནང་པའི་རྗེས་ལ་ད་ཚོར་བ་ཆེ་ཤོས་འདྲ་པོ་ཅིག་ག་རེ་བྱུང་སོང་། ད་འདི་ད་བོད་པ་ཞིག་ཡིན་པའི་ཆ་ནས་རེད་བ། ད་རྒྱལ་རབས་ལོ་རྒྱུས་ཉེ་བའི་རྒྱལ་རབས་ལོ་རྒྱུས་བོད་རྒྱ་ནག་གི་ད་བཙན་འཛུལ་འོག་ལ་ཤོར་ནས་རེད་བ་གནས་སྟངས་ཅིག་ཨེ་རེད་ལྟ་ཡོང་དུས་ཙམ་པ་ལ། ཨ་ནི་རྒྱ་གར་གཞུང་དང་དབྱིན་ཇིའི་གཞུང་ཨ་རིའི་གཞུང་ཡིན་ནའི་ཚེ་རྒྱ་ནག་གཞུང་ཡིན་པ་ནས་ཁོང་ཚོའི་ནང་ལོགས་ལ་རྩ་བའི་ཆ་ནས་ད་ལྟ་ད་ང་ཚོ་ཆབ་སྲིད་རིག་པ་ནང་ལ་ཅིག་ལྟ་ཡོང་དུས་ཙམ་པ་ལ་དེ་རེད་བ། གཞུང་སོ་སོའི་སོ་སོའི་ཁེ་ཕན་སྒྲུབ་པའི་དེ་གཙོ་དོན་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་བོད་སྒང་ལ་དམིགས་བསལ་གྱི་ད་ལྟ་ད་གདུང་སེམས་མཉམ་སྐྱེད་བྱེད་ཡས་དང་ཅིག་ཡོད་རེད་བ། སྙིང་རྗེ་སྐྱེ་ཡས་དང་རོགས་རམ་བྱེད་ཡས་དང་དེ་ཚོ་དེ་ད་རིམ་པ་གཉིས་པ་སྒང་ལ་ཆགས་བསྡད་པའི་གི་གནས་སྟངས་ཤིག་བྱས། སོ་སོའི་ཁེ་ཕན་དེ་དབྱིན་ཇི་གཞུང་ཡིན་ནའི་གི་དཔེར་ན་ཆ་བཞག་ན་བོད་སྒང་ལ་བསམ་བློ་བཏང་དུས་ཙམ་པ་ལ་ལག་པ་མ་འཆང་ཡས་ཀྱི་ག་ལ་གང་འཚམ་ཞིག་འབད་བརྩོན་གནང་འདུག་བ། གང་ཡིན་ཟེར་ན་དབྱིན་ཇིའི་གཞུང་གི་ཚོང་འབྲེལ་དེ་པེ་ཅིང་ནས་ཚོང་འབྲེལ་ཤུགས་ཆེ་ཡོང་གི་ཡོད་དུས་ཙམ་པ་ལ། པེ་ཅིང་ལ་གནོན་ཤུགས་ཡོང་གི་ཡོད་དུས་ཙམ་པ་ལ་འདི་གིས་བོད་དང་ལག་པ་མ་འཆང་ཟེར་བྱས། མ་འཆང་ཟེར་བ་ཙམ་མ་ཡིན་པར་རྒྱ་གར་གཞུང་ལ་གནོན་ཤུགས་ཅིག་སླེབས་ཏེ། རྒྱ་གར་གཞུང་ཡིན་པ་ནས་ཀའི་འདིའི་སྐབས་དུས་ཙམ་པ་ལ་ད་གུ་ཡངས་པོ་གི་བསམ་བློ་ཞིག་བཏང་བྱས་བྱས་རེད་བ། ཨ་ནི་རྒྱ་གར་རྒྱ་དཀར་ནག་གཉིས་འདི་རང་བཙན་རག་ཚར་བྱས་བྱས། ཨ་ནི་འདི་ནུས་པ་ཆེན་པོ་ཡོད་པའི་གི་གནས་སྟངས་ཐོག་ནས་མཉམ་རུབ་ཐོག་ནས་ཨ་ནི་མཐུན་སྒྲིལ་གྱི་ནུས་པ་ཞིག་སྤུངས་ཐུབ་པའི་གི་འབད་བརྩོན་ཞུ་གནང་ཡོད་རེད། གནང་བ་དང་མཉམ་དུ་ད་ལྟ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་རྒྱ་ནག་གཞུང་གིས་ད་དེ་ས་མིག་ཐོབ་པའི་ཐོག་རྒྱ་གར་གཞུང་གིས་སྐུ་ལས་ཞུ་བསྐྱོན་འདུག་བ། ད་ཡིན་ནའི་གི་འདི་སྐུ་ལས་བསྐྱོན་པ་དེ་བར་ལ་བོད་ཀྱི་གནད་དོན་འདི་ཁོང་ཚོས་ཀྱི་བེད་སྤྱོད་བཏང་བ་ལབ་ནའི་རེད། འཐུས་ཤོར་བཏང་བ་ལབ་ནའི་རེད། དེའི་སྒང་ལ་ག་ལ་གང་འཚམ་ཅིག་གནས་སྟངས་ཅིག་ཆགས་བསྡད་པའི་གི་གནས་སྟངས་ཤིག་རེད་ཤག་དེ་ཙང་བོད་པ་ཞིག་ཡིན་དུས་ཙམ་པ་ལ་ད་སོ་སོའི་ངོས་ནས་རེད་བ། ཨོ་དེའི་གནས་སྟངས་དེ་ཨེ་འདྲ་ཨེ་འདྲ་རེད་འདུག་བ། རྒྱལ་སྤྱིའི་གི་གནས་སྟངས་ད་དེ་རེད་བ། སྤྱི་ཡོངས་ཀྱི་གནས་སྟངས་དང་འདྲ་བོ་ཆགས་བྱས། དབང་ཆ་ཆེ་བས་ཆུང་བ་ལ་ཐུབ་ཚོད་བཏང་བ་དང་། དབང་ཆ་ཆེ་བས་ཆུང་བ་ལ་རེད་བ་དེ་གི་བརྙས་བཅོས་བཏང་བ་དང་། ཨ་ནི་བཟོད་བསྲན་བྱས་པ་དང་། དེ་འདྲའི་གི་གནས་སྟངས་ཅིག་ཡིན་པ་ཅིག་འདི་ནང་འཁོད་བསྡད་ཀྱི་འདུག་ཡིན་ནའི་གི་རྒྱ་གར་གཞུང་ཡང་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་1950འི་ནང་ད་ལྟ་དེབ་ནང་ལ་གསལ་པོ་ཞུ་བཀོད་བཞག 1950ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་གལ་སྲིད་བཙན་བྱོལ་ཕེབས་པ་ཡིན་ན་འདི་ངོས་ལེན་གནང་གི་ཡིན་པའི་གི་འདི་ངོས་བཞེས་གནང་ཡ་དང་དེ་ཚོ་འདི་སྒང་ལ་ག་ལ་གང་འཚམ་ཅིག་གསལ་པོ་ཞིག་བཀོད་བསྡད་ཀྱི་འདུག་དེ་ཡོད་ཙམ་པ་ལ་ཡང་རྒྱ་གར་གཞུང་ངོས་ནས་གི་ད་འདིའི་གནས་སྟངས་ཀྱི་རེད་བ། དུས་ཚོད་འདིའི་སྐབས་ལ་ཨ་ནི་རྒྱ་གར་གཞུང་གིས་བསམ་བློ་བཏང་ཡ་དེ་གུ་ཡངས་པོ་ཞེ་པོ་ཅིག་རྒྱ་ནག་ལ་མཐུན་སྒྲིལ་གྱི་ནུས་པ་སྤུངས་ཡ་གི་བསམ་བློ་གུ་ཡངས་ཆེན་པོ་ཞིག་གནང་ཡོད་པ་དེ་གིས་ད་ཕྱོགས་གཅིག་ནས་ད་དུང་1962ལོར་དམག་ཞིག་ད་ཤོར་རེད་བ། རྒྱ་དཀར་ནག་གཉིས་དམག་ཞིག་ཤོར་ཏེ་དམག་ཤོར་བའི་བྱུང་རྐྱེན་དེ་རྒྱ་གར་གྱི་ཕར་ད་དེ་རེད་བ། བཟང་པོའི་གི་ལས་ལ་རྒྱ་ནག་གིས་ད་དེ་རེད་བ་ངོས་ལེན་སྤྲད་པ་འདྲ་བོ་ཅིག་དེ་འདྲ་ཅིག་ཨ་ནི་གསལ་པོ་ཞིག་མཐོང་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་བོད་པ་ཅིག་ད་རྩ་བའི་ད་ལྟ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་རྒྱལ་རབས་ལོ་རྒྱུས་ལྟ་དགོས་དེ་དཔེ་གལ་ཆེན་པོ་རེད། འཐབ་རྩོད་ཀྱི་ངོ་བོ་ཐོག་ནས་ཡིན་པ་ནས་རྒྱལ་རབས་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་མ་ཤེས་པ་ན་འཐབ་རྩོད་ཀྱི་མདུན་སྐྱོད་བྱེད་དུས་ཁག་པོ་རེད་བ། དེ་ཡོད་ཙམ་པ་ལ་དེབ་འདི་འདྲ་བོ་ཅིག་ལོ་རྒྱུས་ཀྱི་རང་བཞིན་གྱི་དེབ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་འདི་དེ་ཨ་ནི་བོད་པ་གཞོན་སྐྱེས་ནང་ལོགས་ག་ལ་གང་འཚམ་ཅིག་ཀློག་ཐུབ་པའི་གི་རེ་བ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། བསྟན་འཛིན་ལེགས་བཤད་ལགས་ནས་ནེ་ཧུ་རུ་དང་བོད་རྒྱ་ནག་ཅེས་པའི་དེབ་དེ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཚེ་རིང་དབང་མོ་ལགས། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།